ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་བོད་ཕྱི་ལོ་2025ལོའི་ཕྱི་ཟླ་12པའི་ཟླ་ཚེས་6ཉིན་བོད་དུ་བརྙན་ཐུང་ནང་ལ་ཨ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་བ་ཆགས་འདུག་ལབ་ན། ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་སྐོར་ལ་ཅིག་ག་ཆགས་ཏེ། དེ་ཕྱི་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་བ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་5གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་ད་ཅིག་ད་གསང་བའི་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་4དང་5སོ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་སྔོན་མ་ག་ལ་ད་ཅིག་2014སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་དེ་རེད་ད་ཅིག་ཟ་ཚར་རྒྱུ་གི་ཨ་ནི་ཡུཀ་རེན་ས་ཁུལ་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ད་ལྟ་དམག་སྒར་ཅིག་ལ་ཨ་ནི་ཡང་གཏོར་སྐྱོན་བཏང་དེ་རེད་གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་བྱས། ཨ་ནི་དེ་རེད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡའི་ས་ཁུལ་དེ་ད་ཁུ་ར་ཤི་ཏོ་ལབ་མཁན་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་གྲུ་ཁ་ཅིག་ལ་གང་ལྟར་བས། གཏོར་སྐྱོན་བཏང་ཡོད་དེ་རེད་གང་ལྟར་བས་གསལ་བསྒྲགས། ཨ་ནི་དེ་ཙམ་མ་ད་དུང་དེ་ད་ཁ་གསལ་དེ་ད་ར་ཤི་ཡའི་ས་ཁུལ་དེ་ད་ས་མ་ར་ལ་དེའི་ནང་ལ་ཡོད་རྒྱུ་ཡང་དེ་རེད་གང་ལྟར་ཅིག་སྣུམ་གྱི་བཟོ་འདྲ་ཅིག་ལ་ཨ་ནི་གཏོར་སྐྱོན་བཏང་ཡོད་དེ་རེད་གང་ལྟར་བས། ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཡོད། ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཚེ་ལ་ད་ར་ཤི་ཡའི་ངོས་ནས་ཚུར་གང་ལྟར་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་ནང་ལྟར་གྱི་ཨ་ནི་ཡུཀ་རེན་ངོས་ནས་ཕར་གང་ལྟར་ཅིག་ར་ཤི་ཡའི་ས་ཁུལ་སུ་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་གི་ཡོད་དེ་རེད་གང་ལྟར་བས། གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་ཅིག་གང་ལྟར་ཅིག་འདི་ར་ཤི་ཡའི་ས་ཁུལ་སུ་ནང་ལ་ཡོད་རྒྱུ་དེ་ད་ཅིག་དམག་དང་འབྲེལ་བ་ཡོད་རྒྱུ་དེ་ད་ཅིག་ལྟེ་གནས་གལ་ཆེ་བོ་ཡང་གང་ལྟར་ཅིག་སྣུམ་ཁང་དང་གང་ལྟར་ཅིག་གང་ལྟར་ཅ་ལག་དབོར་ས་དེ་རེད་གང་ལྟར་བས་ད་ཅིག་གྲུ་ཁ་ཚོ་གང་ལྟར་གཏོར་སྐྱོན་བཏང་གི་ཡོད་དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དུང་ད་ཕལ་ཆེར་ད་ཁ་སང་ཚེས་ད་3་4དེ་འདྲ་ཅིག་ལ་ཡིན་ས། ད་ཁ་ས་དེ་ད་ཡུཀ་རེན་གྱི་དམག་མི་ངོས་ནས་དེ་འདྲ་ཁ་ས་དེ་ད་ར་ཤི་ཡའི་ས་ཁུལ་ནང་ད་ཆེ་ཆེན་ལབ་མཁན་དེ་རེད་གང་ལྟར་བས་ད་ཅིག་ཁ་ཆེ་གི་མི་རིགས་ཤིག་བ། དཔེར་ན་སྔོན་མ་ད་ར་ཤི་ཡ་ཡུཀ་རེན་དམག་དང་པོ་ཤོར་བའི་སྐབས་སུ་ཨ་ནི་དེ་གི་དམག་མི་དང་ག་ལ་གང་འཚམ་ཚུར་ཡུཀ་རེན་ནང་སླེབས་མོ། ད་དེ་འདྲ་གང་ལྟར་གང་ལྟར་ཅིག་དམག་མི་གནས་ས་ཡང་ས་ཁུལ་སུ་ནང་ལ་ཨ་ནི་ཡུཀ་རེན་གང་ལྟར་ཅིག་མི་མེད་གནམ་གྲུ་ངོས་ནས་ཨ་ནི་ཡང་གཏོར་སྐྱོན་དེ་འདྲ་བཏང་ཡོད་དེ་རེད་གང་ལྟར་བས་གནས་ཚུལ་དེ། ཨ་ནི་དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་ད་འདི་ད་ལྟ་གཏོར་སྐྱོན་དེ་ལ་གཞིགས་པའི་ཐོག་ནས་ཨ་ནི་ཆེ་ཆེན་གང་ལྟར་དམག་མི་དེ་དང་འགོ་ཁྲིད་ད་ལྟ་རམ་ཛན་ཀ་ཏོ་ར་ལབ་མཁན་ཚོ་ད་ཁོ་གི་ངོས་ནས་ཨ་ནི་ཡུཀ་རེན་ལ་ཚུར་ཁས་ལེན་དེ་ལོག་པ་ཡིན་པ་དེ་རེད་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་མཉམ་དུ་ད་ཁ་གསལ་དེ་ད་ལྟ་ཟེར་ལ་ད་ཅིག་གང་ལྟར་བས་དམག་སའི་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་བས་དམག་སའི་དཀའ་ངལ་དེ་རེད་ཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ཕྱོགས་མང་པོ་ནས་གང་ལྟར་ད་ཅིག་ཡུཀ་རེན་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ནང་གང་ལྟར་ཅིག་གཏོར་སྐྱོན་ཞེ་པོ་ཞིག་བཏང་གི་འདུག་ཨ་ནི་དམིགས་བསལ་ད་དེ་གི་གཏོར་སྐྱོན་ལ་ད་ཅིག་ར་ཤི་ཡའི་སྣུམ་ཁང་རེད། ཨ་ནི་གེ་སི་དང་གང་དེ་ཚོ་གཏོར་སྐྱོན་ཞིག་བཏང་བྱས་ཨ་ནི་གང་ལྟར་ར་ཤི་ཡའི་དེ་ད་ཅིག་དམག་མི་ལ་གང་ལྟར་བས་གང་ལྟར་ཅིག་དོ་ཕོག་ད་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་དཔལ་འབྱོར་ལ་གང་ལྟར་ཕར་གྱོང་གུན་ཤུགས་ཆེ་བོ་ཞེ་པོ་སྤྲད་དེ་འདྲ་གང་ལྟར་བས་ཐབས་ཤེས་བྱེད། ད་འདི་ད་ལྟ་ཐབས་ཤེས་བྱེད་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཕལ་ཆེར་ཚེས་5གི་ཉིན་ཚོ་ལ་ནི་ཡུཀ་རེན་གང་ལྟར་ཅིག་དམག་དཔོན་མཐོ་ཤོས་དང་ཡུཀ་རེན་གྱི་དམག་སྤྱི་ཆེན་མོ་ཨ་ལེག་ཟན་ཌར་སུ་སི་ཀི་ལབ་མཁན་དེ་ལ་བས་ད་ཅིག་བཅར་འདྲི་བྱས། ད་དེ་གི་བཅར་འདྲི་བྱས་ནང་ལ་ཨ་ནི་ཁོ་གི་ངོས་ནས་ད་ཅིག་གང་ལྟར་ད་ལྟ་རིང་གང་ལྟར་ད་ཅིག་དམག་སའི་དཀའ་ངལ་རེད། ཨ་ནི་དེ་གི་མཉམ་དུ་ད་ར་ཤི་ཡ་ས་ཁུལ་སུ་ནང་ད་ཅིག་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་ངོས་ནས་བས་ད་ཅིག་འཆར་གཞི་གི་བཟོ་འདྲ་ཡིན་ན་ཡིན་མིན་གང་ལྟར་ད་ལྟ་ཅིག་ལ་བས་ཡུཀ་རེན་གྱི་ད་ཅིག་ཐབས་ཇུས་བཟོ་འདྲ་ག་རེ་ཡིན་མིན་གང་ལ་ད་ཅིག་སྐད་ཆ་འདྲ་བོ་ཅིག་བཤད་བྱས། ད་འདི་གང་ལྟར་ཐབས་ཇུས་འདྲ་བོ་དེ་ཕལ་ཆེར་དོན་ཚན་གསུམ་འདྲ་བོ་ལ་གང་ལྟར་ཅིག་ཡིན་ཞིང་། ད་དེ་དོན་ཚན་དང་པོ་དེ་ག་རེ་ད་འདི་གང་ལྟར་ད་ལྟ་ཟེར་ལ་ད་ཅིག་ད་བས་དམག་སའི་ནང་ལ་གང་ལྟར་ད་ཅིག་ཡུཀ་རེན་དམག་མི་གང་ལྟར་ཕམ་ཁ་ཅིག་རག་གི་ཡོད་ར། གང་ལྟར་ཡུཀ་རེན་དམག་མི་གི་དམིགས་ཡུལ་དེ་ཨ་ནི་ར་ཤི་ཡའི་དམག་མི་དེ་རྦད་དེ་དཀའ་ལས་ཁག་བཅུག་ཡིན། ད་གང་ལྟར་ར་ཤི་ཡའི་དམག་མི་གང་ལྟར་རྦད་ཞེ་པོ་ཅིག་ག་རེ་བྱས་ན་གང་ལྟར་ད་ཅིག་རྦད་དེ་ཞེ་པོ་བཀག་ཐུབ། ཨ་ནི་མཐའ་མ་དེ་ལ་ད་རྦད་དེ་འུ་ཐུག་པའི་དེ་འདྲ་ད་ཉེན་ཁ་དེ་རེད། འོ་དེ་འདྲ་སོང་ཙང་དང་པོ་དེ་ལ་ར་ཤི་ཡའི་དམག་མི་དཀའ་ལས་ཁག་བཅུག་པས། ཨ་ནི་དེ་གི་མཉམ་དུ་ཐབས་ཇུས་གཉིས་པ་དེ་ཨ་ནི་ག་རེ་ཟེར་དེ། ད་ལྟའི་ཆར་ནི་ཡུཀ་རེན་དམག་མི་ངོས་ནས་ཨ་ནི་ཡུཀ་རེན་ཁོ་རང་ས་ཆ་ཟིན་འདུག་ད་དེ་གི་ས་ཆ་དེ་རྦད་དེ་གང་ལྟར་ད་གང་ལྟར་དམག་མི་ཚེ་སྲོག་བློས་གཏོང་བྱེད་རུང་གང་ལྟར་ག་རེ་མོ་གང་ཚང་མ་བློས་གཏོང་བྱས་བྱས་ཨ་ནི་དེ་ཚོ་སྲུང་བསྡད་དེ་ཨ་ནི་ཐབས་ཇུས་གཉིས་པ་དེ། ཨ་ནི་དེ་མཉམ་དུ་ཐབས་ཇུས་གསུམ་པ་དེ་ད་ལྟ་གི་སྔོན་ལ་ཤོར་བ་ནང་ལྟར་ད་ཅིག་ར་ཤི་ཡའི་ས་ཁུལ་སུ་ནང་ལ་སྐྱོད་ཀྱི་ད་ཅིག་སྣུམ་ཁང་རེད། ཨ་ནི་དམག་སྒར་དང་ད་དོ་དོ་གང་ལྟར་དམག་དང་འབྲེལ་བ་ཡོད་རྒྱུ་ཧོ་ད་ཅིག་དཔལ་འབྱོར་དེ་རིགས་དང་མང་པོ་རུ་ད་དེ་ཚོ་ལ་གང་ལྟར་གཏོར་སྐྱོན་བཏང་རྗེས་ཨ་ནི་ར་ཤི་ཡ་ཚོས་ཡུཀ་རེན་ལ་དམག་རྒྱག་ཡ་དེ་ཅིག་གང་ལྟར་ཅིག་སྐྱོ་རུ་བཏང་བྱས་མོ་གང་ལྟར་དམག་རྒྱག་ཐོག་ད་ཅིག་དོ་ཕོག་བཏང་བྱས་དུས་ཨ་ནི་གང་ལྟར་བས་གཏོར་སྐྱོན་དེར་བཏང་གི་ཡོད། དེ་རིགས་གང་ལྟར་བས་ཟེར་ཨེམ་དེ་རིགས་གང་ལྟར་བས་ཐབས་ཇུས་དེར་ཡོད་པའི་གང་ལྟར་སྐད་ཆ་འདྲ་བོ་ཅིག་བཤད་བྱ་དེ་ར་སོང་། ད་རྡོག་རྡོག་གང་ལྟར་ག་རེ་མ་གང་ལྟར་ད་ཟེར་ལ་ཨ་ནི་ཡུཀ་རེན་ངོས་ནས་དེ་འདྲའི་གང་ལྟར་བས་ཐབས་ཇུས་གསུམ་ཅིག་བཏིང་གི་ཡོད་གང་ལྟར། དེ་མཉམ་དུ་ཏིས་བ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་དེ་ཟླ་ཚེས་6གི་ཉིན་ཚོ་ལ་ཨ་ནི་ཨ་རིའི་གང་ལྟར་ཅིག་ད་ཕོ་བྲང་དཀར་པོ་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་དེ་རིང་ར་ད་ལྟ་ཚེས་6གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་ག་ལ་ད་ཅིག་སྐུ་ཚབ་དང་ཨ་ནི་ཨ་རིའི་སྐུ་ཚབ་ག་ལ་ད་ཅིག་ཐེངས་མ་གསུམ་པ་དེ་ཡང་དེ་རིང་ད་ལྟ་ཨ་རིའི་ནང་དེར་ད་ཅིག་ཐུག་འཕྲད་བྱས། ཐུག་འཕྲད་བྱས་ཙམ་མ་ཡིན་པ་ད་དེ་རིང་གང་ལྟར་ཕའི་ནང་ད་ཅིག་གྲོས་བསྡུར་ག་ལ་ད་ཅིག་ཐེངས་མ་གསུམ་པ་དེ་བྱེད་ཀྱི་ཡོད། དེ་རིང་གང་ལྟར་ཕའི་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེ་རིང་ད་ལྟ་གྲོས་བསྡུར་བྱས་ཚོ་ཨ་ནི་ཡག་པོ་ཞེ་པོ་ཞིག་འགྲོ་ཡོད། དེ་རིང་གང་ལྟར་ཕའི་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་དེ་ནང་རྡོག་རྡོག་གང་ལྟར་ད་འདི་ད་ལྟ་གྲོས་བསྡུར་བྱས་ནོ་ད་ཅིག་གནད་དོན་ག་ལ་གང་འཚམ་མང་པོ་རེད། ད་དེ་གི་གནད་དོན་མང་ཆེ་བ་ཅིག་ལ་ད་ཅིག་ཡུཀ་རེན་དང་ཨ་ནི་ཨ་རི་གཉིས་ཆ་དེ་རེད། ད་ཅིག་མོས་མཐུན་ཡོད་གང་གཉིས་ཆ་གང་ལྟར་ཅིག་ཁས་ལེན་བཟོ་འདྲ་བྱེད་ཀྱི་ཡོད། དེ་རིང་གང་ལྟར་ཕའི་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ད་ཡིན་ན་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རི་དང་ཅིག་ཡུཀ་རེན་གཉིས་གྲོས་བསྡུར་བྱས་ཙམ་མ་ཡིན་པ་གང་ལྟར་ཁོ་གཉིས་ཅིག་ཕའི་མོས་མཐུན་བྱུང་བ་དེ་གས་གནས་ཚུལ་ག་ཐག་གཅོད་བྱེད་ཐུབ་ཡས་གལ་མི་འདུག་བ། དེ་ལས་གལ་ཆེ་དེ་ཨ་ནི་ར་ཤི་ཡས་གང་ལྟར་ད་ཅིག་མོས་མཐུན་བྱེད་མཁན་ཡང་མ་གང་ལྟར་ར་ཤི་ཡས་གང་ལྟར་ཕའི་ད་ཅིག་ཁས་ལེན་བྱེད་ཀྱི་དེ་རེད་གནས་སྟངས་འདྲ་རེད་འདུག་ཡིན་ན་ད་ར་ཤི་ཡས་ངོས་ནས་དེ་ཁག་པོ་རེད་འདུག་གང་ལྟར་ད་ལྟ་དེ་ལ་ར་ཤི་ཡའི་དམིགས་ཡུལ་དང་ར་ཤི་ཡའི་འཆར་གཞི་དེ་རྦད་དེ་ད་རྦད་དེ་ཁ་སང་ཐོག་ལ་ད་རྦད་དེ་ཆ་རྐྱེན་ཚོ་ཞེད་སྣང་ཚ་རུ་བཏང་ཡང་མ་ཁ་སང་ཐོག་ལ་རྦད་དེ་གང་ལྟར་ཅིག་རྦད་དེ་ཧམ་པ་ཚ་རུ་བཏང་དེ་རེད། གང་ལྟར་ཕའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་འདུག་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རིའི་སྐུ་ཚབ་དང་གང་ལྟར་ཡུཀ་རེན་སྐུ་ཚབ་ཅིག་ཐུག་པ་ཡིན་ན་ཡང་གང་ལྟར་ཅིག་གང་ལྟར་ཅིག་དཀའ་ངལ་དེ་སེལ་ལ་ཅིག་འབྲས་བུ་ཅིག་དེ་ཧང་སང་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་རེད། དེ་བཞིན་དེ་ཉིན་ད་ཏིས་གནས་ཚུལ་གལ་ཆེ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ཁ་སང་ཚེས་2ཉིན་ཚོ་ལ་ད་ར་ཤི་ཡའི་ནང་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེར་ད་ཅིག་སྐུ་ཚབ་ཅིག་གང་ལྟར་ཕའི་ད་ཅིག་ཐུག་འཕྲད་ཅིག་གང་ལྟར་ཅིག་བྱས། ཐུག་འཕྲད་བྱས་ཙམ་མ་ཡིན་པ་ནི་ཁོ་ཚོ་ངོས་ནས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྒང་ལ་ད་ཅིག་གྲོས་བསྡུར་འདྲ་བོ་ཅིག་གང་ལྟར་ཅིག་བྱས་པ་ལྟར་སོང་ཙང་ད་དེ་ད་ལྟ་གྲོས་བསྡུར་བྱས་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཚེས་5གི་ཉིན་ཚོ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེར་ད་ཅིག་རྒྱབ་ལོགས་ལ་གང་ལྟར་ཕའི་ད་ཅིག་ལམ་སྟོན་བྱས་འདི་རེད། གང་ལྟར་ཕའི་ད་ཅིག་མི་ཅིག་ཡོད། དཔེར་ན་ཁོའི་མིང་ལ་ཨུ་ཤི་ཀོབ་འདྲ་ཅིག་ལབ་ཡི་འདུག་ད་དཔེར་ན་ཁ་སང་ཨ་རིའི་སྐུ་ཚབ་དང་ནི་པུ་ཏིན་སུ་ཕའི་ཅིག་གྲོས་བསྡུར་བྱེད་དགོས་ས་ནི་དེའི་སྐབས་སུ་ཁོ་ཡང་གང་ལྟར་པུ་ཏིན་མཉམ་དུ་འདུག་འོ་ད་དེ་ད་ལྟ་སྐུ་ཚབ་དེ་ངོས་ནས་ཨ་ནི་ད་དེ་ད་ལྟ་གྲོས་བསྡུར་བྱས་སོང་ལ། གྲོས་བསྡུར་བྱས་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་ཞིག་ག་རེ་ལབ་ཤག་ལབ་ན། ད་དེ་ད་ལྟ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ར་ཤི་ཡའི་ནང་དེར་ད་ཅིག་སྐུ་ཚབ་ཅིག་བཏང་སྐབས་སུ་ཨ་ནི་སྐུ་ཚབ་ཅིག་ད་ལྟ་སྲིད་འཛིན་ཁྲོམ་ཁོ་རང་དེ་ད་ཅིག་བུ་མོ་གི་གང་ལྟར་ཁྱོ་ག་དེ་བཏང་ཡིན་པ། དཔེར་ན་ཁོའི་མིང་ལ་ད་ལྟ་ཁ་སང་ཇེ་ཁུ་ཤི་ནེ་འདྲ་ཅིག་གང་ལྟར་ལབ་ཡོད་ལྟར་སོང་ཙང་ཨ་ནི་དེའི་སྐུ་ཚབ་དེ་སྒང་ལ་ཨ་ནི་ད་ལྟ་ར་ཤི་ཡའི་ད་ལྟ་ད་ཅིག་མི་དེ་ག་ལ་ཤེས་ན་ད་དེ་གང་ལྟར་ཁོ་རྦད་དེ་འཚབ་འཚབ་ཞེ་པོ་ཞིག་འདུག་ཨ་ནི་འཚབ་འཚབ་ཙམ་མ་ཡིན་པ་ད་ཅིག་དཀའ་ངལ་དེ་སེལ་ལ་ད་ཅིག་ཞེད་སྣང་དང་གང་ལྟར་རྦད་ད་ཅིག་ཞེ་པོ་ཞིག་རྦད་བྲེལ་འཚུབ་འཚུབ་ཞེ་པོ་ཞིག་འདུག་རྡོག་རྡོག་བྱས་ན་ག་དེ་ཤུགས་ལ་ག་ལ་ད་ཅིག་གང་ལྟར་ཁོ་ཡི་ཁོ་གྲོགས་ཆ་ཚང་གང་ལྟར་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་གང་ལ་ཅིག་བྱེད་ཀྱི་མེད་ཡང་གང་ལྟར་ཅིག་བྱེད་ཐུབ་ཀྱི་མེད་དེ་འདྲ་གང་ལྟར་རྦད་ད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཅིག་ད་ཡིན་ན་ཁོས་གང་ལ་དེ་འདྲ་བཤད་ཙམ་ཞིག་མ་གཏོགས་ཡང་དེ་འདྲ་སྐུ་ཚབ་གཞན་པ་དེ་འདྲ་ག་ཚོད་སི་ཊིབ་ཝི་སི་ཀོབ་སྐོར་ལ་ཡང་དམིགས་བསལ་ཅིག་གས་བཤད་མ་ནི་དམིགས་བསལ་ད་ཡང་སི་ཊིབ་ཝི་སི་ཀོབ་འདྲ་ཆ་ཚང་ཡང་དེ་ཚོ་ཕ་ར་ཤི་ཡ་ལ་ཉེ་བོ་གྱུར་ཆེ་བ་དེ་རེད། གང་ལྟར་ད་གནས་སྟངས་ཡིན་ན་ཡང་མ་གང་ལྟར་ག་རེ་ཡིན་ན་གང་ལྟར་ཁོའི་སྐོར་ལ་ཡང་དམིགས་བསལ་ཅིག་གས་ཅིག་བཤད་མི་འདུག་དེ་བཞིན་ད་ཐེངས་རེ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་4གི་ཉིན་ཚོ་ལ་ཨ་ནི་གནས་ཚུལ་ཅིག་ག་རེ་དེ་ཟེར་ད་དེ་ཕལ་ཆེར་ད་དང་པོ་ད་ལྟ་ཚེས་5གི་ཉིན་ཚོ་ལ་ད་ལྟ་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཤི་མིས་དང་ཨ་ནི་སྦེལ་ཇམ་ག་ལ་ད་ཅིག་སྲིད་འཛིན་དེ་ཅིག་ཐུག་ཡས་མི་དེ་རེད། གང་ལྟར་པས་ད་གནས་ཚུལ་ཅིག་ཐོན་སོང་། ཨ་ནི་དེ་ཐུག་གས་རྡོག་རྡོག་གང་ལྟར་ད་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨ་ནི་ར་ཤི་ཡའི་གཞུང་བཞེས་བཏང་རྒྱུ་པེ་ཤ་ཚོ་གང་ལ་བེད་སྤྱོད་བྱས་རྗེས་ཨ་ནི་ཡུཀ་རེན་བཏང་ཡ་ཚོ་གང་ལ་ད་ཅིག་བྱེད་ཐུབ་བྱས་མི་ད་དེ་འཆར་གཞི་ཚོ་གང་ལ་ཨ་ནི་སྦེལ་ཇམ་གྱིས་ཅིག་རྒྱབ་སྐྱོར་བྱས་ཤི་དུས་གང་ལྟར་པས་ད་ཅིག་ཐུག་ཡ་ཨ་ནི་ཐུག་ཡ་ཙམ་མ་གང་ལྟར་ད་གྲོས་བསྡུར་བྱས་མི་དེ་རེད། གང་ལྟར་པས་ད་གནས་ཚུལ་ཅིག་གང་ལྟར་དེ་ཚོ་དེ་རེད། གནས་ཚུལ་ཐོན་པ་ནང་ལྟ་ད་དང་པོ་ད་འཇར་མ་ནི་ཅན་སི་ལར་ངོས་ནས་ཨ་ནི་སྦེལ་ཇམ་གྱི་སྲིད་འཛིན་ཐུག་ཨ་ནི་ཅན་སི་ལར་གྱི་ཐུག་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཡུ་རོབ་སྤྱི་མཐུན་ཚོགས་པ་དང་སྲིད་འཛིན་ད་ཨུར་སུ་ལ་ཝོན་ཌར་ལ་ཡེན་མོ་ལ་ཅིག་མོ་ཡང་གང་ལྟར་ཁོ་ཐུག་ས་ཨ་ནི་ཁོ་ཐུག་ཡས་སུ་གང་ལྟར་ཅིག་ཐུག་ཡས་ཙམ་མ་ཡིན་པ་གང་ལྟར་གྲོས་བསྡུར་བྱས་ཚོ་ཡག་པོ་ཞེ་པོ་ཞིག་འགྲོ་ཡོད་དེ་རེད། གང་ལྟར་པས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་སྦེལ་ཇམ་གྱི་སྲིད་འཛིན་ངོས་ནས་ཨ་ནི་དེ་གི་འཆར་གཞི་དེ་ལ་ད་ཅིག་རྒྱབ་སྐྱོར་བྱེད་ཡོད་དེ་རེད། གང་ལྟར་པས་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཞིག་ད་ཡིན་ན་ངས་གནས་ཚུལ་དེ་རིང་རྣམ་པ་ལྟ་བ་ནང་ལྟ་ཡིག་ད་ཅིག་རྒྱབ་སྐྱོར་ཅིག་བྱས་ཡིན་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆ་ཞིག་ད་དེ་ཡང་གང་ལྟར་ད་ལྟ་ཟེར་ལ་ཡུ་རོབ་ཕྱོགས་ལ་ཆ་མཚོན་པ་ན་ཨ་ནི་ཁོ་ཚོ་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱས། ཨ་ནི་དེ་ཙམ་མ་ཡིན་པ་ཨ་རི་ལ་མ་བརྟེན་པའི་ཐོག་ནས་ཕར་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཀྱི་ལག་ཆ་ཡག་ཤོས་ད་དེ་རེད་འདུག་གང་ལྟར་ཁོ་ཚོས་གཞུང་བཞེས་བཏང་རྒྱུ་གི་ཨ་ནི་ར་ཤི་ཡའི་དངུལ་དང་པེ་ཤ་དང་བེད་སྤྱོད་བྱས་བྱས་ཕར་ར་ཤི་ཡུཀ་རེན་བཏང་ད་དཔེ་གལ་ཆེ། ད་ཡིན་ན་དེ་ཡང་ཐག་གཅོད་བྱེད་གང་ལ་དཔེ་བཀག་འགོག་དང་གང་ལྟར་དཔེ་འགོག་རྐྱེན་བཟོ་མཁན་མང་པོ་ཞིག་འདུག་སྦེལ་ཇམ་རེད། ཨ་ནི་ད་དུང་དཔེར་ན་ད་ར་ཤི་ཡའི་པེ་ཤ་ཙམ་མ་ཡིན་པ་ད་གང་ལྟར་སྤྱིར་བཏང་གི་དེར་ཐག་གཅོད་བྱེད་སྐབས་སུ་ཨ་ནི་ཡུ་རོབ་རྒྱལ་ཁབ་དཔེར་ན་ཧང་ག་རི་དང་སོ་ལོ་ཝེ་ཀི་ཁོང་ཚོ་ངོས་ནས་ལྕགས་སྲིན་པོ་ཞིག་བཟོ་ཡི་འདུག་བ། འོ་དེར་སོང་ཙང་ཨ་ནི་ཡུ་རོབ་ཁོ་རང་ནང་འཁྲུག་བསྡད་པ་ན་ཨ་ནི་ཚ་དོ་དེ་ཨ་རི་མེད་པ་ན་ད་ཡུ་རོབ་གལ་ཆེ་འདུག་བས། རེད། ཨུ་ཏྲ་སོ་ད་ག་ད་ལྟ་ཚེ་ལ་ཡུ་རོབ་ཁོ་རང་ཅིག་དཔུང་སྒྲིག་ཐུབ་པ་ན་ཡང་དེ་ག་ད་མ་འོངས་པ་ཨ་རི་མཉམ་དུ་ཡང་འབྲེལ་བ་བཞག་ཡ་མ་ཨ་རི་ལ་ཕར་འབྲེལ་གཏུག་བྱེད་ལ་ཁྱད་པར་རྒྱལ་ཆ་དེ་ཅིག་ཟུར་ཟ་ཨུ་ཏྲ་སོ་ད་རྡོག་རྡོག་གང་ལྟར་ག་རེ་ཡིན་ནའི་མ་ད་ཅིག་དེ་བེད་སྤྱད་དེ་བཏང་ཐུབ་ཀྱི་མིན་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚོད་ན་ད་དེ་ད་ལྟ་ཁ་སང་ཚེས་5་གི་ཉིན་ཚོ་ལ་ཨ་ནི་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་བྱས་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཨ་རི་དང་ཁ་ཟེར་དེ་ཡུ་རོབ་གཉིས་འབྲེལ་བ་དེ་ཧང་སང་ཡག་པོ་དེ་ད་དུང་གང་ལྟར་ཨ་རི་དང་ཡུ་རོབ་གཉིས་འབྲེལ་བ་དེ་ད་ལྟའི་ཆར་འགྱུར་བ་གང་ཡང་འགྲོ་ཡ་མ་རེད་ལབ་འདི་འདྲ་གང་ལྟར་དེ་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་ད་འདི་ད་ལྟ་གསལ་བསྒྲགས་དེ་ཕྱིའི་གི་གནད་འགག་ཏུ་གོ་བ་ཐུག་འདུག་ལབ་ན། ད་འདི་ཕལ་ཆེར་ནས་ཁ་སང་ཚེས་4་དང་ཕལ་ཆེར་ཚེས་3་4་ཙམ་ལ་གནས་ཚུལ་ཅིག་ག་རེ་དེར་ད་འདི་གང་ལྟར་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་ད་ཅིག་རྦད་དེ་ཨ་རི་གི་ངོས་ནས་ནི་ཡུཀ་རེན་ལ་མགོ་སྐོར་བཏང་གི་ཡོད་མ་གང་ལྟར་ཨ་རི་ངོས་ནས་ཡུཀ་རེན་ཀླད་སྟོང་བྱེད་ཀྱི་ཡོད་དེ་འདྲ་གང་ལྟར་བས་གང་ལྟར་འཆར་གཞི་དེར་བཏིང་གི་འདུག་ལབ་ནས་སྐད་ཆ་དེ་བཤད་ཤག་ཡང་མིན་ན་དེ་ལ་གཞིགས་པའི་ཐོག་ནས་ཨ་ནི་ཡུ་རོབ་ཀྱི་གྲ་སྒྲིག་བྱེད་ཀྱི་ཡོད་དེ་འདྲའི་སྐད་ཆ་དེ་ར་མེག་རོན་བཤད་ཡོད་གནས་ཚུལ་ཁ་སང་ཐོན་རོགས། དེར་སོང་ད་འདི་གང་ལྟར་སྐད་ཆ་ཚོ་གང་ལ་ད་ཅིག་མེག་རོན་གྱིས་གསལ་བཤད་བྱས་སོང་ཡང་མ་ཚོ་གང་ལ་ཡང་གོ་ནས་ད་ཅིག་འགྲེལ་བཤད་རུ་རྒྱག་ག་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཨ་རི་དང་ཡུ་རོབ་གཉིས་འབྲེལ་བ་ད་རུང་ཡག་པོ་ཞེ་པོ་ཅིག་བསྡད་པ་ཡང་དེ་ཞེ་པོ་ཅིག་བརྟན་པོ་ཡོད་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཙང་ད་ལྟ་མེག་རོན་ངོས་ནས་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་ཅིག་ཕྱི་ཕྱོགས་སྲིད་ཇུས་སྒང་ལ་འགན་འཁུར་མཁན་དེ་ཡང་ད་ལྟ་ཨ་ཅག་ལགས་ཅིག་ཡོད་ཁ་ས་ཁ་ཅིག་ཁ་ལག་ལ་ཉེ་ཞོར་ད་མོ་ངོས་ནས་ཡང་སྐད་ཆ་ད་རང་བཤད་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ཟེར་ལ་ཨ་རི་ངོས་ནས་ད་ཅིག་ཡུ་རོབ་ལ་ག་ལ་ད་ཅིག་འཛིན་པའི་སྲིད་ཇུས་ཡིན་ན་རེད་གང་ལྟར་ཡུ་རོབ་ལ་ལྟ་སྟངས་མང་པོ་ཐོག་ནས་གང་ལྟར་ཡུ་རོབ་ཞེ་པོ་ཅིག་ད་དེ་ཡང་ཡུ་རོབ་ལ་གང་ལྟར་ག་ལ་ད་ཅིག་མ་བདེ་བའི་སྲིད་ཇུས་མང་པོ་ཞེ་པོ་ཟིན་གྱི་འདུག་ད་ཡིན་ན་དེ་འདྲ་ཟིན་པ་ན་ད་ལྟ་ཁ་སང་མོ་རང་ལ་ཆ་ན་ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཨ་རི་དེ་ད་རུང་ཡང་གང་ལྟར་ཡུ་རོབ་བས་དེ་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མིན་ན་རེད། གང་ལྟར་ཡུ་རོབ་ཀྱི་བས་དེ་ད་ཅིག་ག་ལ་ད་ཅིག་གྲོགས་པོ་ཡིན་ན་མིན་ན་རེད་ལབ་དེ་འདྲ་གང་ལྟར་མོ་རང་གསལ་བསྒྲགས་འདྲ་བོ་ཅིག་བྱས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཟེར་ལ་ཡུ་རོབ་ནང་ལ་ཡོད་རྒྱུ་གི་ད་ཅིག་འགོ་ཁྲིད་ཚོ་ངོས་ནས་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་རྗེས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་བསྟུན་མཁས་ཞེ་པོ་བྱེད་ཀྱི་ཡོད་རེད་བ། ད་དེ་བསྟུན་མཁས་མ་བྱས་ན་ད་ལྟ་ཟེར་ལ་ད་ཅིག་ཡུ་རོབ་གཅིག་པུ་ཅིག་བྱེད་ཐུབ་ཡ་ཞིག་གང་ཡང་མི་འདུག་བ། ད་སྤྱིར་བཏང་ཁོ་དཔལ་འབྱོར་དང་གང་ཅིའི་ཐད་ནས་ག་ལ་གང་འཚམ་ཡར་རེད་དེ་ཡིན་ན་ད་གང་ལྟར་ཨ་རིའི་འགན་ཅིག་མ་འཁུར་ན་ཅིག་བྱེད་ཐུབ་ཀྱི་མི་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟའི་ཆ་ལ་ཁོ་ཡུ་རོབ་ཁོ་རང་གི་བས་དེ་ཅིག་མིག་བཙུམ་བྱས་ན་ད་བྱེད་ནུས་པ་ད་ཡར་ལ་བ་རེད་ད། ད་ལྟ་དཔལ་འབྱོར་སྒང་ནས་ཡིན་ན་རེད། མི་འབོར་སྒང་ནས་ཡིན་ན་རེད། གང་ཅི་གང་ཅིའི་ཐད་ནས་ཅིག་ཚུར་གཏོང་མི་འདོད་པའི་ཅིག་ཤུགས་སྒྲིལ་བ་ནི་ཀྱ་ཀྱ་ཀྱ་ཁྱད་པར་ཤུགས་ཆེ་བོ་བཟོ་ཡི་ལབ་པ་རེད། ད་ཡིན་ན་ད་ལྟའི་ཆ་ལ་ཡུ་རོབ་ནང་ལ་དེ་འདྲ་ཕྱིན་ནི་ཉན་མི་འདུག་ལབ་པ་རེད། ད་དཔེ་དུ་རྡོག་རྡོག་བཤད་ན་གང་ལྟར་ར་ཤི་ཡའི་ཕ་ནས་ཚུར་ཞེད་སྣང་སྐུལ་ཡས་དང་ཨ་ནི་པུ་ཏིན་སྡིགས་ར་དང་འདྲ་མ་འདྲ་བཤད་བྱས་གང་ལྟར་དེ་ཚོ་ལ་བཤད་ནས་བྱེད་ཐུབ་ཡས་མ་ལབ། དེ་འདྲ་སོང་ཙང་ད་གང་ལྟར་ཡུ་རོབ་ཁོ་རང་ནུས་པ་ཡིན་ན་གང་བྱེད་ཐུབ་མེད་སོང་ཙང་ཨ་ནི་ཨ་རི་ལ་བསྟུན་དགོས་ཡོད་སོང་ཙང་ད་ལྟའི་ཆ་ལ་ཡུ་རོབ་འགོ་ཁྲིད་ཀྱི་ཚོ་ནས་ད་རྦད་དེ་སྐད་ཆ་བཤད་ནས་གང་གཟབ་གཟབ་གང་ནན་ནན་ཅིག་གི་དེ་རིགས་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མིན་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ན། ད་དེ་ད་ཁ་སང་ཚེས་5་གི་ཉིན་ཚོ་ལ་ཨ་ནི་འཛམ་གླིང་ག་དང་ད་ཁ་ས་དེ་ད་རྒྱལ་སྤྱིའི་དེར་ཁྲིམས་ཁང་ད་སྔོན་མ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་དེ་མཉམ་དུ་ད་ར་ཤི་ཡའི་འགོ་ཁྲིད་ཁ་ཤས་ཅིག་ད་ཅིག་འཇུ་བཟུང་བྱེད་མཁན་དེ་འདྲ་གང་ལྟར་བས་བཀའ་བཏང་མཁན་ཁྲིམས་ཁང་ཞིག་འོ་ད་དེ་གི་ཁྲིམས་ཁང་དེ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་བྱས་ལབ་ན། ད་འདི་གང་ལྟར་སྔོན་མ་ཡང་ད་འདི་ད་ཁྲིམས་ཁང་དེ་ནས་ཨ་ནི་པུ་ཏིན་དང་ད་པུ་ཏིན་དང་འབྲེལ་བ་ཡོད་མི་ཁ་ཤས་ཅིག་འཇུ་བཟུང་བྱེད་ཀྱི་བཀའ་ཅིག་དང་ད་དེའི་བཀའ་དེ་ད་རུང་ཡང་གང་ལྟར་སྔོན་མ་ནང་ལྟར་གྱི་བཀའ་དེ་ད་ག་རང་རེད། དོ་དོ་ཤིན་ད་དེའི་བཀའ་དེ་ད་རུང་ད་ལྟ་ཚོད་ལ་ལག་ལེན་བསྟར་དགོས། ད་དེ་ག་རེ་ཟེར་ན་ད་སྤྱིར་བཏང་ཁ་སང་ད་པུ་ཏིན་ཨ་རི་ལ་འགྲོ་ཨ་ནི་དེ་ཙམ་མ་ཡིན་པ་ད་མདང་དགོང་དེ་རིང་པུ་ཏིན་རྒྱ་གར་ནས་ཡོང་སྐབས་སུ་སུ་གང་ཅིག་འཇུ་མཁན་དེ་ཡ་མ་རུ་བ། ད་སྤྱིར་བཏང་ཨ་རི་དང་རྒྱ་གར་སུ་ད་དེ་གི་ཁྲིམས་ཁང་དེ་ཚོགས་མི་དེར་གལ་ཆེ་ཡིན་མ་སོང་ཙང་ད་སྤྱིར་བཏང་ཁྲིམས་ཁང་གི་ཐག་གཅོད་བྱས་པ་ན་ད་དེ་རེ་ཅིག་ལག་ལེན་བསྟར་གྱི་ཡ་མ་རེད། དེ་ཡིན་ན་གང་ལྟར་པུ་ཏིན་གང་ལྟར་འགྲོ་ཡི་རེད། དེ་འདྲ་སོང་ཙང་ཨ་ནི། ཡང་མི་མང་པོ་བསམ་ཚུལ་སེམས་ལ་ཁ་སང་ད་ཕལ་ཆེར་གཟིམ་མལ་དེ་ཕྱིར་འཐེན་བྱས་ཡིན་ཟེར་བ་རེད། ད་ཡིན་ན་གང་ལྟར་ཁྲིམས་ཁང་ཁ་སང་ད་དེ་པུ་ཏིན་གཟིམ་མལ་གྱི་བཀའ་དེ་ད་རུང་ད་ག་རང་བསྡད་ཡོད་པ་ནི་ད་རུང་གཟིམ་དགོས་ཀྱི་ཡོད། དེ་རེད་གང་ལྟར་བས་ད་ཅིག་ནན་བཤད་དང་གང་ཡིན་དེ་རེད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ཁ་སང་ཚེས་5་གི་ཉིན་ཚོ་ལ། བཞི་དང་ལྔ་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཚུར་རྒྱ་གར་ལ་ད་འདི་སླེབས་དང་འབྲེལ་བའི་ཐོག་ནས་ཨ་ནི་ཁ་སང་ཚེས་5་གི་ཉིན་ཚོ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་ཁ་གསལ་འདི་ད་ར་ཤི་ཡའི་ངོས་ནས་ད་རྒྱ་གར་ལ་སྣུམ་ཞིག་བཙོང་གི་ཡོད་པ། ད་ཡིན་ན་སྣུམ་བཙོང་བ་དེ་གང་ལྟར་ཁ་སང་དུ་ཨ་རི་གི་དཔལ་འབྱོར་ཉེས་པ་དང་ཡང་གང་ལྟར་ཨ་རི་གི་ད་གནོན་ཤུགས་ཚོར་མང་པོ་སྤྲད་ཀྱི་ད་དེ་བཙོང་བ་དེ་ཟེར་ཉུང་རུ་འགྲོ་གི་ཡོད། དེ་རེད་གང་ལྟར་བས་གནས་ཚུལ་དེ་ཐོན་སོང་། ད་ཡིན་ན་དེ་རིང་གནས་ཚུལ་ཐོན་གྱི་ཡོད་ན་ད་ཁ་སང་པུ་ཏིན་སྐད་ཆ་ཁ་ཤས་ན་ད་འདི་གང་ལྟར། ར་ཤི་ཡའི་ངོས་ནས་རྒྱ་གར་སྣུམ་བཙོང་བ་དེ་མུ་མཐུད་བཙོང་གི་རེད་ཟེར། དེ་སྣུམ་བཙོང་བ་དེ་རྦད་དེ་དཀའ་ངལ་གལ་དགོས་མེད་པའི་ཐོག་ནས་རྦད་དེ་ག་ལ་ད་ཅིག་རྙོག་དྲ་གལ་དགོས་མེད་པའི་ཐོག་ནས་མུ་མཐུད་བཙོང་གི་ཡིན་ལབ་འདི་རེད་གང་ལྟར་སྐད་ཆ་བཤད། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་པུ་ཏིན་ངོས་ནས་ཨ་རི་ལ་བརྩི་གི་ཡོད་མ་རེད། ཨ་ནི་ཨ་རི་ཙམ་མ་ཡིན་པ་ད་གང་ལྟར་ག་ལ་ད་ཅིག་ཨ་རི་ལ་བརྩི་མི་ཐུབ་མ་གང་ལྟར་རྒྱ་གར་མཉམ་དུ་འབྲེལ་བ་དེ་ཞེ་པོ་བཤད་ཡ་གང་ལྟར་རྣམ་འགྱུར་གསལ་པོ་ཞིག་ཀྱང་བསྟན་གྱི་རེད། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ད་ལྟའི་ཆར་ཨ་རི་གི་དཔལ་འབྱོར་ཉེས་པ་བཏང་གི་ཡོད་ན་གང་ལྟར་དེ་རྒྱ་གར་དང་ར་ཤི་ཡ་གཉིས་ཚོང་ད་རུང་ཡང་རྒྱ་ཆེ་རུ་ད་ཡང་རྦད་དེ་ཚད་མཐོ་རུ་འགྲོ་བའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ག་རེ་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་མིན་ལ་གཞིགས་བྱས་ཨ་ནི་གནས་ཚུལ་ཚོ་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ང་ཚོ་སང་ཉིན་གནངས་མཇལ་ཡོང་། ཐུགས་རྗེ་གནང་།